ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབྱིན་ཡུལ་གྱི་རྐང་རྩེད་སྤོ་ལོའི་རྩེད་ཐང་ཞིག་གི་ནང་མང་ཚོགས་སྟོང་ཕྲག་7་བརྒལ་བ་ཙམ་ལ་གསུང་བཤད་བཀའ་སློབ་སྩལ་གནང་ཡོད་པ་དང་། ལོན་ཌོན་གྱི་དཔལ་འབྱོར་ཚན་རིག་གི་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་ལ་བཟོད་བསྲན་སྐོར་གྱི་བཀའ་སློབ་སྩལ་གནང་ཡོད་པ་རེད། ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ཁག་ཅིག་ལ་ཆོས་ལུགས་ཀྱི་མཐུན་སྒྲིལ་བཀའ་སློབ་གནང་ཡོད་པ་དང་། དབྱིན་ཇིའི་གྲོས་ཚོགས་གོང་འོག་གཉིས་ཀའི་ཚོགས་གཙོས་ཕེབས་བསུ་གཟབ་རྒྱས་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་གསོལ་སྟོན་ཞིག་ཕུལ་བའི་སྐབས། བཙན་བྱོལ་བོད་གཞུང་གི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཀྱང་ལྷན་དུ་ཕེབས་ཡོད་པ་རེད། དེ་སྔོན་བོད་དོན་ལ་འབྲེལ་བ་དེ་ཙམ་མེད་པའི་གྲོས་ཚོགས་འཐུས་མི་190་ཙམ་ལ་བོད་དོན་སྐོར་གསུང་བཤད་གནང་བཞག་ད་དུང་ཉིན་དེར་དབྱིན་ཇིར་བཅའ་བཞུགས་ཕྱི་རྒྱལ་གྱི་གཞུང་ཚབ་ཁག་100་ལྷག་ཙམ་གྱི་ལས་བྱེད་པ་རྣམས་ལ་ཡང་བཀའ་སློབ་གསུང་བཤད་གནང་ཡོད་པ་རེད། དབྱིན་ཇིའི་གྲོས་ཚོགས་ཀྱི་བཟའ་བཅའ་དང་བདེ་འཇགས་ཀྱི་ཚོགས་ཆུང་ནས་གདན་ཞུས་ལྟར་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་༸གོང་ས་མཆོག་ནས་བཀའ་སློབ་སྩལ་གནང་ཡོད་པ་རེད། དབྱིན་ཇིའི་རྒྱལ་སྲས་ཆར་ལེས་མཆོག་དང་ཁོང་གི་ལྕམ་ཁེ་མི་ལ་མཆོག་དང་མཇལ་འཕྲད་གནང་བཞག་སླར་ཡང་བོད་ཀྱི་ཁམས་ཡུལ་ཤུལ་རྫ་སྟོད་གྲོང་རྡལ་དུ་བོད་པ་བསྟན་འཛིན་མཁས་གྲུབ་ལགས་དང་བོད་ཀྱི་ཨ་མདོ་རྔ་པ་ནས་ཡིན་པ་ངག་དབང་ནོར་བུ་ལགས་བཅས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གནང་ནས་སྐུ་ལུས་མེར་སྲེག་བཏང་ཡོད་པ་མ་ཟད། ཁོང་གཉིས་ཀྱི་ཞལ་ཆེམས་ཀྱི་ཡི་གེ་ཀྱང་བཞག་ཡོད་པ་རེད། བོད་ནང་སྐུ་ལུས་མེར་སྲེག་གཏོང་མཁན་མི་འབོར་མང་དུ་འགྲོ་བ་དེར་བཙན་བྱོལ་བོད་གཞུང་ནས་ཐུགས་འཚབ་གནང་བ་དང་སྦྲགས། རྒྱ་ནག་གཞུང་ལ་བོད་མིའི་དཀའ་ངལ་ལ་དོ་སྣང་གནང་དགོས་པའི་འབོད་སྐུལ་གྱི་བཀའ་སློབ་གནང་བཞག་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། ཟླ་བ་6་པའི་ཚེས་18་ཉིན་མདོ་སྨད་ཀན་ལྷོ་ཁུལ་དབོན་པན་ཡུལ་ཚོའི་རོང་སྐོར་སྡེ་བའི་འབྲོག་པའི་གཞོན་ནུ་དཔལ་ལྡན་ལགས་ཁོང་ཇ་ཁང་ཞིག་གི་ནང་ནས་རྒྱ་མིའི་བདེ་འཇགས་རུ་ཁག་དང་རྒྱ་མིའི་སྤྱི་བདེ་མི་སྣའི་མོ་ཊ་ཆུང་བ་བཞི་ལྔ་ཞིག་བཏང་ཡོང་ནས་འཇུ་བཟུང་བྱས་ཏེ་ཁོང་ཁྲིད་ཕྱིན་ཡོད་པ་རེད། སྤྱི་ཚེས་20་ཉིན་ཡུལ་མི་ཁག་ཅིག་རྫོང་ལས་ཁུངས་སུ་དཔལ་ལྡན་ལགས་རྩད་བཅད་པར་འགྲོ་དུས། རྒྱ་མིའི་དཔོན་རིགས་ནས་གསུངས་དོན། ད་རེས་དཔལ་ལྡན་འཛིན་བཟུང་བྱེད་དགོས་དོན་དེ་ནི་ཁོ་པས་ཕྱི་ལོ་2008་ལོར་དབོན་ཏན་ཡུལ་ཚོའི་ནང་སེར་སྐྱ་མི་མང་ཚོས་དུས་ཡུན་ཉི་མ་གསུམ་རིང་ངོ་རྒོལ་བྱས་པའི་སྐབས་འགོ་ཁྲིད་བྱེད་མཁན་གཙོ་བོ་དེ་ཡིན་པ་ཤེས་རྟོགས་བྱུང་བས་འཛིན་བཟུང་བྱས་པ་རེད་ཅེས་དང་། ཁོ་པར་ཟླ་བ་གཅིག་ཙམ་དྲི་རྩད་བྱས་པའི་རྗེས་ལ་ཁོ་པ་ཕྱིར་ལོག་བཏང་གི་རེད། ཁྱེད་རང་ཚོ་ནང་ལ་ལོག་རྒྱུགས་ཟེར་བཤད་ཡོད་པ་ལས། འཇུ་བཟུང་བྱས་པའི་ན་གཞོན་དཔལ་ལྡན་ལགས་ད་ལྟ་གར་ཡོད་དང་གནས་སྟངས་ག་འདྲ་ཡོད་ཤེས་རྟོགས་མེད་པ་རེད། སྦར་ཛིལ་དུ་གཟའ་ལྷག་པ་ནས་བཟུང་དུས་ཡུན་ཉི་མ་གསུམ་རིང་ཁོར་ཡུག་གི་ཚོགས་ཆེན་ཞིག་སྐོང་ཚོགས་བྱས་པའི་རིང་ལ། རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་དང་རྒྱ་གར་གྱི་སྲིད་བློན་མཱན་མ་ཧོན་སིན་མཆོག་དང་ཕན་ཚུན་དུས་ཡུན་སྐར་མ་40་ཙམ་རིང་ཟུར་དུ་ཐུག་འཕྲད་བྱས་པའི་རྗེས་སུ། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་རན་ཅན་མ་ཐེས་རྒྱ་གར་ནས་རྒྱ་ནག་ཏུ་འབྲས་ཕྱིར་ཚོང་བྱ་རྒྱུ་ཡིན་ལུགས་དང་། སྲིད་བློན་གཉིས་པོས་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་དང་རྒྱ་གར་དུ་བབས་བཞིན་པའི་ཆུ་བོ་སོགས་ཀྱི་སྐོར་ལ་གྲོས་བསྡུར་བྱུང་ཡོད་ལུགས་གསུངས་བཞག་ས་མཚམས་ཐད་ལ་རྒྱ་དཀར་ནག་གཉིས་ཀྱི་སྲིད་བློན་གཉིས་པོས་དམིགས་བསལ་སྐུ་ཚབ་བསྐོ་གཞག་བྱེད་རྒྱུའི་སྐོར་གྱི་གནད་དོན་དེའི་ཐད་ལ་ཕྱོགས་གཉིས་ཀས་མཉམ་ལས་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་པ་རེད། ཕྱི་སྲིད་དྲུང་ཆེ་མ་ཐེས་སྤྱི་ལོ་2015་ལོའི་ནང་ཚུད་དུ་རྒྱ་དཀར་ནག་གཉིས་པོས་ཨ་སྒོར་ཐེར་འབུམ་100་ཐུན་མོང་གི་ཁེ་བཟང་ཐོབ་པའི་ཚོང་འབྲེལ་བྱ་རྒྱུ་ཐག་གཅོད་བྱུང་ཡོད་ལུགས་ཅེས་གསུངས་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོ་ཡང་བསྐྱར་མཇལ་ཡོང་།